རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་བོད་ཀྱི་ལེ་ཚན་ལ་གསན་གཟིགས་གནང་མཁན་རྣམ་པ་ཁྱེད་རྣམ་པ་བདེ་མོ། དྲ་སྣང་བོད་ཀྱི་ལེ་ཚན་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་དྲ་ཚིགས་དང་སྐོར་ཆས་གསར་བ། དྲ་ལམ་གྱི་བོད་ཐོག་གླེང་གཞི་ཆེ་ཤོས། དྲ་ལམ་གྱི་བོད་དང་འབྲེལ་བ་གི་གནས་ཚུལ་སོགས་ངོ་སྤྲོད་ཞུ་ས་ཡིན། ང་དྲ་སྣང་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ཉེ་ཆར་ངོ་དེབ་དྲ་ཚིགས་ཀྱི་ངོས་སུ་གོང་ས་མཆོག་གིས་དེ་སྔ་ལོ་ཤས་ཀྱི་གོང་གནང་བའི་བཀའ་སློབ་དུམ་བུ་ཞིག་བསྐྱར་འགྲེམས་བྱེད་སྐབས་དེ་ལ་ལྟ་མཁན་དང་འགྲེམས་སྤེལ་བྱེད་མཁན་ཧ་ཅང་མང་པོ་བྱུང་བ་ལས། དྲ་དམངས་ཀྱིས་བཀའ་སློབ་གནད་འགག་ཅན་འདི་འདྲ་བསྐྱར་དུ་སྤེལ་བ་ལ་དགའ་བསུ་བྱེད་བཞིན་ཡོད་པས། འདི་ག་རླུང་འཕྲིན་ཁང་གིས་ཀྱང་བཀའ་སློབ་དུམ་བུ་དེ་བོད་ཡིག་སྦྱར་བ་ཞིག་གཟིགས་འབུལ་ཞུ་གི་ཡིན། བོད་ཆག་འཇིག་གི་མཚམས་ལ་སླེབས་བསྡད་ཡོད་རེད། ང་ཚོ་སོ་སོ་སྐྱིད་པོ་སྡོད་སའི་ཁང་པ་རུ་བྱས། ཨེ་ནི་མིང་རུ་ཏོག་ཙམ་གྱིས་ད་འགྲིག་བསྡད་ཡོད་བསམ་བསྡད་ན་ནོར་བ་རེད་ད། ང་ཚོ་ཆོས་རྒྱལ་བཀའ་དྲིན་ཅན་ཚོའི་རྗེས་འབྲང་གི་ད་མི་རབས་དེ་ད་འཚོ་དང་གསོན་དང་ཤི། འཚོ་དང་མི་འཚོའི་མཚམས་ལ་ཡར་སླེབས་བསྡད་པ་ཞིག་རེད་མ་གཏོགས་ལས་སླ་པོ་མ་རེད་ད། ང་ཡི་རྒས་ཡོང་གི་ཡོད་རེད། ས་འདི་འདྲ་ཡིན་དུས་ཚང་མས་སྐྱ་སེར་དབྱེ་བ་མེད་པ་ཚང་མ་ལོག་གི་རིག་པ་བསྒྲིམས་ནས་ཤུགས་རྒྱག་པའི་དུས་ཚོད་རེད་མ་གཏོགས། ད་འགྲིག་བསྡད་ཡོད་བསམ་པའི་བཟོ་འདྲ། ང་ནི་མི་ཚེ་འཁྱོལ་སོང་སྐྱིད་ཐག་ཆོད་ཡོད་བསམ་བསྡད་དེ་ནི་ནོར་བ་རེད་ད། ཤེས་སོང་ང་། ད་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། དེ་ནས་ཡང་ཉིན་ཤས་སྔོན་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་ཚོགས་པས་ཇི་ལྟར་གསོལ་བ་བཏབ་པ་ལྟར། དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་བཀའ་དབང་ཞིག་གནང་བ་དང་མཉམ་དུ། བོད་མི་ཚོ་ལ་དུས་ཚོད་གནད་འགག་ཅན་འདི་འདྲ་ལ་བླང་དོར་གྱི་བཀའ་སློབ་གནང་བ་སོགས་དྲ་ལམ་དུ་ཐད་གཏོང་གནང་སོང་། སྤྱི་ཟླ་དང་པོའི་ཚེས་28ཀྱི་ཉིན་དཔལ་རྒྱལ་བ་ཀརྨ་པ་མཆོག་གིས་ནིའུ་ཡོག་མི་མང་ལ་ཚེ་དབང་དང་བཀའ་སློབ་སྩལ་སྐབས་ངོ་དེབ་སོགས་སུ་ཐད་གཏོང་བྱས་པ་དང་། གཞན་ཡང་བཀའ་བརྒྱུད་TV.org་ཞེས་པ་བརྒྱུད་དེ་སྐད་ཡིག་སྣ་མང་ནས་ཐད་གཏོང་གནང་སོང་། གཞན་ཡང་ཨེ་མ་ཛོན་ཐད་གཏོང་འབྲེལ་ལམ་བརྒྱུད་དེ་རྒྱ་ནག་ནང་ཡང་ཐད་གཏོང་གནང་བཞིན་ཡོད་འདུག། དེ་བཞིན་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་མཐུན་ཚོགས་ཀྱིས་ཀྱང་འཛིན་བྱང་དེ་ཆུ་ཚོད་3གྱི་ནང་བཙོངས་ཚར་བ་ལ་བརྟེན་ནས། མི་མང་པོ་ཅིག་གིས་ཐེངས་འདིར་དྲ་ལམ་བརྒྱུད་དེ་དབང་ཞུས་པ་ཡིན་པ་ཡང་བཤད་ཀྱི་འདུག། ད་འགོ་ཁྲིད་ཀྱི་བཟོ་ལྟ་རུ་བྱས་བྱས་དུས་ཅི་མི་དུས་ས་དེ་འདྲ་ཞིག་ངོས་ནས་བཤད་པ་ཡིན་ན། ང་ཚང་མས་ཅིག་བསམ་བློ་ནན་ཏན་བཏང་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག། ལྷག་པར་དུ་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་དཔེ་ད་མཐོན་པོ་ཕེབས་ཚར་རེད། དེ་ན་འདི་འདྲའི་སྐབས་ལ་ཡང་ད་ང་ཚོས་ཅིག་རྒྱལ་བ་རིན་པོ་ཆེ་ད་ག་རེ་ཞུ་རྒྱུ། ཐུགས་བློ་བདེ་པོ་ཡོང་ཡ་ར་ཅིག་ང་རང་ཚོས་བཟོ་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བསམ། ཡང་ཉེ་ཆར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཡུ་རོབ་ཁུལ་དུ་གཞུང་འབྲེལ་གྱི་ཕྱོགས་ཕེབས་གནང་བའི་སྐབས། བོད་མི་སྒེར་བ་ཐད་གཏོང་བྱེད་མཁན་མང་པོ་བྱུང་བ་ལས། གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་བརྙན་འཕྲིན་འབྲེལ་ཐོག་ནས་ཀྱང་གཞུང་འབྲེལ་ཕྱོགས་སྐྱོད་སྐབས་ཀྱི་ས་གནས་སོ་སོ་གི་བོད་མི་ཚོར་བཀའ་སློབ་གནང་བ་སོགས་ཀྱི་སྐོར་ནས་ཐད་གཏོང་གནང་སོང་། བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་བརྙན་འཕྲིན་Tibet TV་ཞེས་པ་གི་ངོ་དེབ་ཐད་གཏོང་བརྒྱུད་དེ། སྲིད་སྐྱོང་མཆོག་ཧྥ་རན་སི་དང་སུད་སི་བཅས་སུ་ཕེབས་པའི་སྐབས། ས་གནས་སོ་སོ་ལ་བོད་མི་ཚོར་མཇལ་འཕྲད་བཀའ་སློབ་གནང་ཞིང་། མི་མང་གིས་དྲི་བ་ཕུལ་བ་སོགས་ཀྱི་སྐོར་ནས་དམིགས་བསལ་གྱི་ཐད་གཏོང་གནང་ཡོད་པ་རེད་ལ། ལྟ་མཁན་ཡིན་ན་ཡང་བོད་པ་མང་པོ་བྱུང་སོང་། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གིས་བོད་རྒྱ་ཚིག་མཛོད་ཅེས་པའི་སྐོར་ཆས་གསར་བ་ཞིག iOSའམ་ཀུ་ཤུ་མ་ལག་ཡིན་པའི་འཕྲུལ་ཆས་དང་། Android། Windowsབཅས་ཀྱི་ནང་དུ་རིན་པ་མི་དགོས་པ་གི་ངང་ཕབ་ལེན་བྱེད་ཐུབ་པ་ཞིག་གསར་དུ་འགྲེམས་སྤེལ་བྱས་སོང་། ཐོག་མ་ང་ཚོས་བོད་རྒྱ་ཚིག་མཛོད་འདི་ཕབ་ལེན་བྱེད་སྟངས་དང་བཀོལ་སྤྱོད་བྱེད་སྟངས་སོགས་ངོ་སྤྲོད་བྱ་རྒྱུ་ཡིན། Androidདང་Windowsབཅས་ཀྱི་ནང་དུ་ཕབ་ལེན་བྱས་ཏེ་བཀོལ་སྤྱོད་བྱེད་ཐུབ་པ་ལྟར་དུ། iOSསྟེ་ཀུ་ཤུ་མ་ལག་ཡིན་པ་གི་སྐོར་ཆས་ཉོ་ས་ལ་ཡང་བོད་ཡིག་གིས་ཐད་ཀར་བོད་རྒྱ་ཚིག་མཛོད་ཅེས་བྲིས་ཏེ་ཕབ་ལེན་བྱེད་ཆོག། འདི་ཕབ་ལེན་བྱེད་པའི་སྐབས་སུ་ད་ལྟའི་བར་སྨོན་ལམ་བརྡ་འཕྲིན་ཁང་གིས་བཟོས་པའི་སྐོར་ཆས་གཞན་པ་ཚོ་ཡང་མཉམ་དུ་ཤར་ཡོང་གི་འདུག། ཕབ་ལེན་བྱས་ཚར་བའི་རྗེས་སུ་རྒྱ་ཡིག་གི་ཡིག་གཟུགས་གང་དགོས་པ་དེ་འདེམས་ཆོག་པ་དང་། དེ་ནས་ཡི་གེ་དང་མིང་ཚིག་གང་ཞིག་བཙལ་བའི་རྗེས་སུ། དེའི་ནང་དོན་ཡང་མ་གོ་བ་ཡིན་ན་བསྐྱར་དུ་བོད་ཡིག་དང་དབྱིན་ཡིག་གཉིས་ཀྱི་ནང་དུ་འགྲེལ་བརྗོད་བྱས་ཡོད་པ་འཚོལ་ཐུབ་པ་སོགས་ཀྱི་བྱེད་ནུས་ཡང་ལྡན་པ་འདུག། སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གིས་ད་ལྟའི་བར་དུ་སྨོན་ལམ་བོད་ཡིག་ཡིག་གཟུགས་ཐོན་རིམ་པ་དང་། སྨོན་ལམ་ཚིག་མཛོད་ཐོན་རིམ་པ། རྒྱ་བོད་ཚིག་མཛོད་བཅས་དེང་རབས་དང་མཐུན་པ་གི་སྐོར་ཆས་གསར་བ་མང་པོ་འགྲེམས་སྤེལ་གྱིས། བོད་ཀྱི་བརྡ་འཕྲིན་རིག་གནས་ཀྱི་ཐད་ལ་ཕྱག་ལས་གང་མང་ཞིག་གནང་བ་དེ་ལྟར་དུ། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་དགེ་བཤེས་སྨོན་ལམ་ལགས་ལ། ད་ཐེངས་གསར་དུ་འགྲེམས་སྤེལ་བྱས་པ་གི་བོད་རྒྱ་ཚིག་མཛོད་ཟེར་བ་གི་བརྒྱུད་རིམ་དང་། ཚིག་མཛོད་གཞན་དང་མ་འདྲ་བ་གི་ཁྱད་ཆོས་སོགས་ཀྱི་སྐོར་ནས་བཀའ་འདྲི་ཞུས་ཡོད། ཐེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པ་ང་ཚོ་མཉམ་འབྲེལ་བྱས་བྱས། བོད་རྒྱ་ཚིག་མཛོད་འདུག་ད་རིང་བཟོ་ཡ་དེ་དེ་རེད། དེ་ལ་ཡ་ད་ཐ་སྙད་གྲངས་འབོར་འདྲ་བོ་ཅིག་ན་ད་ཁྲི་དྲུག་ཡར་མར་ཅིག་དེ་འདྲ་ཅིག་ཡོད་རེད། ད་སྔོན་མ་དེ་རྒྱ་བོད་བྱས། ད་ལྟ་དེ་བོད་རྒྱ་བྱས། སྔོན་མ་དེ་རྒྱ་ཡིག་ནས་བོད་ཡིག། ད་ལྟ་དེ་བོད་ཡིག་ནས་རྒྱ་ཡིག་འདུག་བཟོས་བྱས། ད་ང་ཚོས་ཅིག་བོད་ཀྱི་སྐད་ཡིག་དང་རྒྱའི་སྐད་ཡིག་ཅིག་ཕར་ཡིག་སྒྱུར་བྱེད་ཡ་དང་སློབ་སྦྱོང་བྱེད་ཡ་དང་། ད་དེ་འདྲའི་གི་ཆེད་དུ་དམིགས་བྱས། ཡང་དགེ་བཤེས་སྨོན་ལམ་ལགས་ཀྱིས་འདས་པའི་ཚིག་མཛོད་ཟེར་བ་གི་སྐོར་ཆས་ཁག་ཕབ་ལེན་བྱེད་གྲངས་དང་བྱེད་ས་གང་ནས་ཡིན་མིན་སོགས་ཀྱི་ཞིབ་འཇུག་གི་བསྡོམས་རྩིས་ལས། ཐེངས་འདིའི་སྐོར་ཆས་འདི་ཡིན་ན་ཡང་ཕབ་ལེན་བྱེད་མཁན་དེ་ས་ཡ་1ལས་བརྒལ་ངེས་པ་གི་རེ་བ་བྱེད་ཀྱི་འདུག། དཔེར་ན། འདི་ན་སྔོན་མ་ང་ཚོས་ད་རྒྱ་བོད་ཚིག་མཛོད་བཏོན་ནས་ལོ་གཅིག་དང་ཟླ་བ་ཕལ་ཆེར་ད་བཅུ་གྲངས་ཤིག་དེ་འདྲའི་འགྲོ་གི་ཡོད་རྒྱུ་རེད། དེའི་ནང་ལོགས་ལ་ཡ་ཨ་ནི་བེད་སྤྱོད་བཏང་མཁན་ས་ཡ་གཅིག་དང་ འབུམ་ག་ས་90000་ལྷག་ཞིག་འདུག་དེའི་ནང་ནས་བརྒྱ་ཆ་ད་ཧ་ལམ་95་འདྲ་བོ་ཅིག་བོད་ནང་ལོགས་རེད། ད་གཙོ་བོ་བོད་ནང་ལོགས་ཟེར་བ་རྒྱ་ནག་རེད། རྒྱ་གི་ནང་ལོགས་ལ་བེད་སྤྱོད་བཏང་མཁན་དེ་འདྲ་རེད། ཨ་ནི་དེའི་སྔོན་དེ་ད་ང་ཚོ་སྨོན་ལམ་ཚིག་མཛོད་ཆེན་མོ་དེ་2015་གི་ཕྱི་ཟླ་12་པའི་ནང་བཏོན་ནས་ད་ལྟ་བར་དུ་ད་དེ་ཀུ་ཤུ་ཁ་པར་གཅིག་པོ་བེད་སྤྱོད་བཏང་མཁན་ས་ཡ་2་དང་ཨ་ནི་འབུམ་1་ལྷག་ཙམ་དེ་འདྲ་ཞིག་འདུག་དེ་སོང་ཙང་ད་དེ་ཅིག་ཚང་མ་རིགས་གཅིག་པ་སོང་ཙང་འདི་ང་ཚོ་ལོ་གཅིག་གཉིས་ཀྱི་ནང་ལོགས་ལ་བེད་སྤྱོད་བཏང་མཁན་ད་དཔེར་ན་ས་ཡ་གཅིག་གཉིས་དེ་འདྲ་ཡོང་ཡ་གི་རེ་བ་རྒྱབ་གི་ཡོད། ད་དེ་འདྲ་ཡོང་གི་རེད་བསམ་གི། དེ་ཡོང་པ་ཡིན་ན་ང་ཚོས་ཅིག་ད་ཡོངས་གྲགས་འདྲ་བོ་བྱས་པ་ན་བོད་མི་ས་ཡ་6་ཟེར་གི་རེད་བ། ད་དེའི་གྲངས་འབོར་བསྡུར་བ་ཡིན་ན་བོད་པ་གི་མི་གསུམ་ཆ་གཉིས་ད་ཀུ་ཤུ་ཁ་པར་འཁྱེར་མཁན་ཡིན་པ་དེ་ཧ་ལམ་གསལ་པོ་ཐག་རུ་ཆོད་རེད། དེ་ནང་བཞིན་བྱས་བྱས་དེ་བེད་སྤྱོད་བཏང་མཁན་གྱི་གྲངས་འབོར་དེ་ད་བོད་མི་གི་ཅིག་ས་ཡ་6་གི་ནང་ནས་ས་ཡ་2་བེད་སྤྱོད་བཏང་གི་ཡོད་ན་ད་གསུམ་ཆ་གཅིག་གི་བེད་སྤྱོད་བཏང་མཁན་ཆགས་རེད་བ་ཁོ། དེ་འདྲ་སོང་ཙང་ད་དེ་ཅིག་རིམ་པས་ང་ཚོས་ཅིག་བཟོ་ཐུབ་པ་ཙམ་མིན་པའི་རིམ་པས་ད་ད་ལྟ་བསྐྱར་བཅོས་བྱས་བྱས་ད་ཁོ་ག་རེ་ཟེར་དགོས་རེད། དབྱིན་ཇིའི་སྒང་ལ་ཨབ་ཌེ་ཊི་ཟེར་དགོས་རེད་བ། ཁོ་དེ་བྱས་རིམ་པས་རིམ་པས་དེ་སྒང་ལ་ཡང་མིང་ཚིག་གསར་པ་སྣོན་ཡ་ཡིན་ན་རེད། ཡིན་ན་ཡང་སྔ་མའི་ནང་ལ་ནོར་བསྡད་རྒྱུ་ཚོ་ཡར་རྒྱས་བཏང་ཡ་ད་ད་ང་ཚོ་དེ་འདྲའི་རིམ་པས་ཀྱི་བང་བསྒྲིགས་ནས་འགྲོ་ཡ་འདྲ་བོ་ཅིག་ཡིན་ལ། ཡང་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གིས་ཉེ་ཆར་རང་ལྗོན་རྩིས་ཨུཏྤལ་སྔོན་མོ་ཞེས་པ་གི་རྩིས་གཞུང་ལ་མཁོ་བའི་སྐོར་ཆས་ཤིག་འགྲེམས་སྤེལ་བྱས་སོང་། དེ་ནི་རྩིས་གཞུང་མཁས་པ་དང་རྩིས་གཞུང་སློབ་གཉེར་ལ་སོགས་པར་དགོས་མཁོའི་ཆེད་དུ་དམིགས་པ་ཡིན་པའི་སྐོར་ནས་ཀྱང་དགེ་བཤེས་སྨོན་ལམ་ལགས་ཀྱིས་ངོ་སྤྲོད་འདི་ལྟར་གནང་སོང་། ལྗོན་རྩིས་ཨུཏྤལ་སྔོན་པོ་ཟེར་དེ་དེ་ད་ལྟ་དེ་རེད། ཀཿཐོག་དགེ་མཚན་རིན་པོ་ཆེ་དང་ང་ཚོ་མཉམ་འབྲེལ་བྱས་བྱས་ཁོང་གིས་ང་ཚོ་མཐུན་རྐྱེན་བསྒྲུབས་ནས་འདུག་སེ་བཟོས་བཞག་པ་ཅིག་རེད། རྩིས་ཁོ་རང་གི་མིང་དེ། དཔེ་ཆ་དེའི་མིང་དེ་ལྗོན་རྩིས་ཨུཏྤལ་སྔོན་པོ་རེད། དེ་གི་མིང་དེ་རང་འཇགས་འདུག་སེ་བཞག་ཡོད་རེད། འདིའི་ད་ལྟ་ང་ཚོའི་ཝིན་ཌོ་སི་གཅིག་པོ་མ་གཞི་ད་ལྟ་བཟོས་ཡོད་མ་རེད། ཨ་ནི་ད་ཁ་པར་དང་འདི་ཚོའི་ནང་བཟོ་དགོས་དང་མ་དགོས་དེ་ང་ཚོ་གཞི་ནས་ད་ལྟ་ག་རེ་ཟེར་དགོས་རེད། སྐད་ཆ་རེ་བྱེད་བཞིན་པ་ཡིན། གཙོ་བོ་དེ་དེ་རེད། ད་ང་ཚོས་ལྗོན་རྩིས་ལབ་ན་ནག་རྩིས་ལབ་ན་འགྲོ་སྟངས་གཅིག་པ་རེད། ད་རྒྱ་ནག་ནས་ཡར་དར་བཞག་པའི་རྩིས་ལ་ནག་རྩིས་ཟེར་གྱི་ཡོད་རེད་བ། དེ་རེད། ད་མི་གྲོངས་པ་ཡིན་ན་རེད། དེ་ནས་ཅིག་ཚེ་རབས་ལས་རྩིས་སྐོར་ཡ་རེད། དེ་ནས་ཅིག་ལོ་རེ་རེ་གི་གེགས་རྩིས་བྱེད་ཡ་རེད། ཨ་ནི་ཅིག་ཆང་ས་རྒྱབ་ཡ་དང་དེ་འདྲའི་རྩིས་སྐོར་ཡ་རེད། དེ་ནས་ནད་པ་དེ་འདྲའི་ལ་རྩིས་སྐོར་ཡ་རེད། ད་དེ་འདྲའི་གི་རྩིས་སྐོར་སྟངས་མི་འདྲ་བ་ཁག་15་རེ་ཅིག་དེ་ནང་ལ་འདུག་སེ་ཡོད་པ་དང་། ལྷག་པར་དུ་ང་ཚོ་ད་འདི་ཝིན་ཌོ་སི་ནང་ལོགས་བཟོ་ཡ་དེ་གཙོ་བོ་རྩིས་པ་ཅིག་ལ་དམིགས་བྱས། ཨ་ནི་རྩིས་པ་ཅིག་གི་ལ་དགོས་མཁོ་ཆེད་དུ་བཟོས་པ་རེད། ཡིན་ནའི་དེ་རྩིས་མ་ཤེས་མཁན་ཅིག་གིས་ཁོ་རྩིས་སྐོར་གི་ཡིན་ན་སྐོར་ཆོག་ཡ་དེ་འདྲ་ཅིག་རེད། ལས་སླ་པོ་ཅིག་ཨ་ནི་རྩ་བའི་དེ་གི་འགྲེལ་བཤད་དེ་རྗེས་ཆ་ཚང་ང་ཚོས་མཉེན་ཆས་ཁོ་རང་གི་ནང་ལོགས་ལ་ཆ་ཚང་ཅིག་ང་ཚོས་འགྲེལ་བཤད་དེ་འདྲ་ཡོད་ལ། གཞན་ཡང་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གིས་ཕྱོགས་སོ་སོ་ལ་མཉམ་ལས་དང་བཅས་ཏེ་དེང་དུས་ཀྱི་བརྡ་འཕྲིན་དུས་རབས་འདི་ལ་བོད་མི་ཚོར་བོད་ཡིག་ཚིག་གྲུབ་སྒྱུར་བྱེད་ཀྱི་ཡིག་སྒྱུར་མ་ལག་མཉེན་ཆས་བཟོ་རྒྱུ་གཙོས་པའི་ལས་གཞི་མུ་མཐུད་ནས་གཉེར་བཞིན་པ་རེད་འདུག་དེ་ནས་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་པི་ཝང་དཀར་པོའི་རང་སྒྲ་ཞེས་བོད་ཀྱི་གཞས་པ་དགེ་བྷེ་ལགས་ཀྱིས་གསར་དུ་འགྲེམས་སྤེལ་བྱས་པ་གི་བརྙན་དེབ་ལས་གངས་ཀྱི་བདག་པོ་ཞེས་པ་གི་གཞས་ཤིག་ལ་མཉམ་དུ་ཉན། པི་ཝང་དཀར་པོའི་རང་སྒྲ་ཞེས་པའི་གླུ་གཞས་བརྙན་དེབ་འདི་ནི་དགེ་བྷེ་ལགས་ཀྱི་གླུ་གཞས་བརྙན་དེབ་གསུམ་པ་དེ་ཡིན། དེའི་ནང་དུ་ཕ་ཡུལ་གངས་ལྗོངས། བོད་ན་ཡོད། མེས་པོ་སྲུང་ཁུར་གྱི་གཟུ་བོ་དང་སྨྱོན་པ། གངས་ཀྱི་བདག་པོ་ལ་སོགས་པ་གི་གླུ་གཞས་12་འདུག་འདི་ནི་དགེ་བྷེ་ལགས་ཀྱིས་གླུ་གཞས་བཏང་བ་ལ་བརྟེན་ནས་དཀའ་ངལ་རིམ་པ་མང་པོ་འཕྲད་པ་གི་རྗེས་སུ་འགྲེམས་སྤེལ་བྱས་པའི་བརྙན་གྱི་འོད་སྡེར་ཞིག་རེད་འདུག་ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། བོད་དང་འབྲེལ་བ་གི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཀྱང་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།